རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་40པ། བོད་ལུགས་གསོ་བ་རིག་པའི་གཞུང་དོན་ལས། གཉན་རིམས་ནད་ཀྱི་རྒྱུ་རྐྱེན་གྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་40པ། བོད་ལུགས་གསོ་བ་རིག་པའི་གཞུང་དོན་ལས། གཉན་རིམས་ནད་ཀྱི་རྒྱུ་རྐྱེན་གྱི་སྐོར་ནས་ཞུས་ན། བོད་ལུགས་གསོ་བ་རིག་པའི་གཉན་རིམས་ནད་ཀྱི་རྒྱུ་རྐྱེན་བསྟན་པའི་སྐབས། ནད་གཞི་གཞན་རྣམས་ཀྱི་རྒྱུ་རྐྱེན་སྤྱི་དང་མཐུན་པ་ཙམ་དུ་མ་ཟད། ལྷག་པར་དུ་རྩལ་འདོན་ཆེས་ཆེར་མཛད་ནས་གསུངས་ས་ནི། མི་རྣམས་ཀྱི་ཀུན་སྤྱོད་ལ་རག་ལུས་པར་གསུངས་ཡོད། གཉན་རིམས་ནད་ཀྱི་རྐྱེན་གཙོ་བོར་གྱུར་པ་ནི། མིའི་ལུས་ངག་གི་ཀུན་སྤྱོད་གཉིས་པོ་ལོག་ནས། རང་བྱུང་ཁམས་ལ་གཏོར་སྐྱོན་ཆེན་པོ་བཏང་བ་ལས་བྱུང་བ་དང་། དེའི་རྩ་བ་དངོས་དེ་གནས་ལུགས་ལ་རྨོངས་པའི་སེམས་པར་རག་ལུས་པ་ཞིག་ཡིན་པར་བསྟན་ཡོད། དེ་ལས་ལྡོག་སྟེ། གནས་ལུགས་རྟོགས་པའི་ཤེས་རབ་དང་ལྡན་པ་དང་། དེ་ལས་བྱུང་བའི་ཡ་རབས་ཀྱི་ཀུན་སྤྱོད་རྣམས་དར་སྤེལ་ཡོང་རྒྱུ་དེ། གཉན་རིམས་ནད་ཀྱི་ནད་གཞི་མི་འབྱུང་བའི་གནད་གཙོ་བོ་དེ་ཡིན་པར་བསྟན་ཡོད། མདོར་ན། མི་རྣམས་ཀྱི་རྒྱུད་ལ་གནས་ལུགས་བྲལ་བའི་བསམ་སྦྱོར་ཡང་མ་དག་པ་ཇི་ཙམ་མང་བ་ལྡན་པ། དེ་ཙམ་གྱིས་གཉན་རིམས་ཀྱི་ནད་གཞི་འབྱུང་ཉེན་ཆེ་བ་ཞིག་ཡིན། བོད་ལུགས་གསོ་རིག་གི་དགོངས་པར་གཞིགས་ན། གཉན་རིམས་རྐྱེན་རྩ་དངོས་དེ་མི་རྣམས་ཀྱི་གནས་ལུགས་ལ་རྨོངས་པའི་བསམ་སྦྱོར་ངན་པ་དེ་ཡིན་པར་གསུངས་ཡོད་པས། གནད་དེའི་སྟེང་ནས་གཉན་རིམས་ལ་ཞིབ་འཇུག་གནང་རྒྱུ་དེ་ཡང་། རང་རེའི་གསོ་བ་རིག་པའི་ཐུན་མིན་གྱི་ཁྱད་ཆོས་ཤིག་ཡིན་པར་སྙམ་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་41པ། བོད་ལུགས་གསོ་བ་རིག་པའི་གཞུང་དང་འབྲེལ་བའི་ཁ་ཚར་སྨན་གྱི་སྒོ་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་41པ། བོད་ལུགས་གསོ་བ་རིག་པའི་གཞུང་དང་འབྲེལ་བའི་ཁ་ཚར་སྨན་གྱི་སྒོ་ནས་ཞུས་ན། ཁ་ཚར་སྨན་སྦྱོར་གྱི་ལག་ལེན་ནི་གསོ་རིག་རྒྱུད་བཞིའི་ནང་དངོས་སུ་འཁོད་ཡོད་པས། བོད་ལུགས་གསོ་བ་རིག་པའི་དམིགས་བསལ་གྱི་སྨན་སྦྱོར་ཐབས་ལམ་ཞིག་ཡིན། དུས་ཕྱིས་སུ་སྨན་བཅོས་ཀྱི་ལག་ལེན་ཁྲོད་དུ་ཆེས་ཁྱབ་གདལ་དུ་བེད་སྤྱོད་བྱེད་བཞིན་པའི་རྣམ་པ་ཞིག་ཆགས་ཡོད་པའི་རྐྱེན་གྱིས། ཁ་ཚར་གྱི་ལག་ལེན་དངོས་ཀྱི་དགོངས་པ་དོན་ལ་གནས་མིན་ལ་བསམ་གཞིག་བྱེད་དགོས་པའི་གནས་སུ་ལྷུང་ཡོད། ཁ་ཚར་སྨན་སྦྱོར་གྱི་ལག་ལེན་ནི་བོད་ལུགས་གསོ་བ་རིག་པའི་ཆེས་གསང་བའི་མན་ངག་གི་ལག་ལེན་ཞིག་ཡིན་པས། ཚུལ་བཞིན་ལག་ལེན་བྱུང་ཐུབ་ན། ནད་བཅོས་སྲོག་སྐྱོབ་ཐད་ལ་ཕན་འབྲས་མངོན་པར་འཕགས་པའི་ཐབས་རྩལ་ཞིག་ཡིན། ཁ་ཚར་གྱི་སྨན་ཐོག་མར་གཏན་འཁེལ་མཛད་པ་པོ་རྣམས་ནི། སྨན་བཅོས་ལག་ལེན་དངོས་ཀྱི་མྱོང་བ་ཤིན་ཏུ་ཕུན་སུམ་ཚོགས་པ་དང་ལྡན་པ། ཡང་ན་ཐུན་མོང་མ་ཡིན་པའི་མཁྱེན་པ་དང་ལྡན་པ་ཞིག་གིས་གཏན་འབེབས་གནང་བ་ཡིན་པས། སྨན་པ་རང་ག་བ་ཞིག་གིས་གཏན་འཁེལ་མི་ཐུབ་པའི་ནང་དོན་ཞིག་ཡིན། ད་དུང་ཁ་ཚར་གྱི་སྨན་རྣམས་མང་ཆེ་བ་ཆིག་བརྒྱུད་དམ། སློབ་དཔོན་མན་ངག་ལྡན་པས་སློབ་མ་སྣོད་ལྡན་རྣམས་ལ་ཆེད་དུ་གཏད་པའི་ཚུལ་གྱིས་རིམ་བཞིན་རྒྱུན་འཛིན་ཐུབ་ནས་ ད་བར་གནས་ཐུབ་པ་བྱུང་བ་ཞིག་ཡིན། དེས་ན་སྔར་ཡོད་ཁ་ཚར་མན་ངག་གི་གནད་རྣམས་ནི། མན་ངག་དད་ལྡན་གྱི་སློབ་དཔོན་གྱི་དྲུང་ལས་ཤེས་ཐུབ་པ་བྱེད་རྒྱུ་ལས། ཐབས་ལམ་གཞན་པ་ཧ་ལམ་མེད་པས། ཚང་མས་ཁ་ཚར་སྐོར་ལ་ཚུལ་བཞིན་སློབ་གཉེར་དང་དོན་ཐོག་ལ་འཁྱོལ་ཐུབ་པ་གནང་རྒྱུ་ལས། འོལ་ཚོད་དང་བྱུང་རྒྱལ་དུ་ཁ་ཚར་ཡིན་མདོག་གིས་གང་བྱུང་ལག་ལེན་བྱས་ན། ཕན་པ་ལས་གནོད་པ་ཆེ་བས། ཐོག་མར་ཁ་ཚར་གྱི་གདམས་པའི་ཁྱད་ཆོས་དང་དགོངས་པ་དངོས་དང་མཐུན་པའི་ཐོག་ནས་སློབ་གཉེར་གནང་རྒྱུ་དེ་གནད་ཆེ་བ་ཡིན་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་42པ། གསོ་རིག་རྒྱུད་བཞིའི་ཟབ་དོན་དང་འབྲེལ་བའི་ནང་དོན། བདག་མེད་སྟོང་པའི་དོན་ལ་རྒྱུན་དུ་ལྟ། ཞེས་གསུངས་པའི་ནང་དོན་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་42པ། གསོ་རིག་རྒྱུད་བཞིའི་ཟབ་དོན་དང་འབྲེལ་བའི་ནང་དོན། བདག་མེད་སྟོང་པའི་དོན་ལ་རྒྱུན་དུ་ལྟ། ཞེས་གསུངས་པའི་ནང་དོན་ནས་ཞུས་ན། དེ་ཡང་། གསོ་རིག་རྒྱུད་བཞིའི་གདུག་པ་ཀླུ་གདོན་གསོ་བའི་སྐབས་སུ། མཛེ་ཡི་ནད་འདི་ཐ་མ་བཅོས་འདུག་པའི་མཚམས་ལ་སླེབས་སྐབས་ཀྱི་གཉེན་པོ་ཡག་ཤོས་དེ། སྟོང་པ་ཉིད་ཀྱི་དོན་ལ་མཉམ་པར་འཇོག་དགོས་པ་དེ་བསྟན་པར་མཛད་ཡོད། སྟོང་པ་ཉིད་ཅེས་པ་དེ་རང་དགར་ཁ་ནས་བཏོན་ཙམ་གྱིས་ཆོག་པ་ཞིག་མིན་པར། དེའི་དོན་མཐར་ཕྱིན་པ་ཞིག་ཤེས་ཐུབ་པ་དགོས། དེ་ལྟར་ཡོང་བར། དཔེ་དེབ་ཚད་ལྡན། དགེ་རྒན་ཚད་ལྡན། མན་ངག་ཚད་ལྡན། ད་དུང་རང་ཉིད་ཀྱི་ལྟ་ཁུལ་གྱི་བརྩོན་པ་མཐར་ཕྱིན་བཅས་ཀྱི་ཐབས་ལས་ཡོང་དགོས་པ་ཞིག་ཡིན། མདོར་ན། སྟོང་པ་ཉིད་ཅེས་པ་དེ། བོད་རིགས་ཡོངས་ཀྱི་བསྟེན་བྱ་མཐར་ཐུག་གི་སྙིང་པོ་ངོ་མ་དེ་ཡིན་པས། དེ་ལ་ཚུལ་བཞིན་སློབ་པ་ལས་ཁ་ནས་མང་དུ་བཤད་ན་ཕན་པ་ཅི་ཡང་མེད། དེ་བས་སྟོང་པ་ཉིད་ཀྱི་སྙིང་དོན་རྒྱུད་ལ་མ་རྟོགས་པར་ཁ་ནས་མང་དུ་བཤད་པ་རྣམས་ནི་ཆེས་མི་རུང་བར་གསུངས་པས། ཚང་མས་གཟབ་ནན་གནང་དགོས་པ་ཞིག་ཡིན། སྐབས་སུ་བབ་པར་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་དེ་ལ་གོམས་འདྲིས་བྱས་ན། ནད་ལ་ཇི་ལྟར་ཕན་པའི་སྐོར་ལ། སྨན་པ་ཀུན་གྱིས་མི་ཚེ་གཅིག་གི་རིང་ལ་ཞིབ་འཇུག་དང་སློབ་སྦྱོང་ཞུ་དགོས་པའི་ནང་དོན་ཞིག་ཡིན་པ་རང་ཤུགས་ཀྱིས་ཆགས་ཡོད་ཅེས་ཞུ་བ་ཡིན་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་43པ། བོད་ལུགས་གསོ་བ་རིག་པའི་ནང་དོན་དང་འབྲེལ་བའི་རང་ཅག་གསོ་རིག་གཞུང་གི་ངོས་བཟུང་རྟགས་ཀྱི་རིན་ཐང་ཇེ་ཆུང་དུ་འགྲོ་བའི་རྒྱུ་མཚན་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ། ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་43པ། བོད་ལུགས་གསོ་བ་རིག་པའི་ནང་དོན་དང་འབྲེལ་བའི། རང་ཅག་གསོ་རིག་གཞུང་གི་ངོས་བཟུང་རྟགས་ཀྱི་རིན་ཐང་ཇེ་ཆུང་དུ་འགྲོ་བའི་རྒྱུ་མཚན་ནས་ཞུས་ན། བོད་ལུགས་གསོ་བ་རིག་པའི་ནད་གཞི་བརྟག་ཐབས་རིག་པའི་ཆེས་རྩ་བའི་ནང་དོན་གཉིས་པོ་ནི། རྩ་ཆུ་ལ་བལྟས་ནས་ནད་ངོས་འཛིན་པ་དེ་ཡིན། ནད་པ་འཚོ་བྱེད་དང་ནད་གཞི་ཚ་གྲང་གང་ཡིན་གྱི་བརྟག་ཐབས་ཀྱང་དེ་ཉིད་ལ་འདུ་ཐུབ་པ་ཡིན། དེ་ལ་ལོ་རྒྱུས་ཀྱི་རིན་ཐང་དང་། ནད་ཐོག་གི་རིན་ཐང་ཆེས་ཆེར་ལྡན་པ་ཞིག་ཡིན། འོན་ཏེ། དེང་སྐབས་བརྟག་ཐབས་རིག་པ་འདིའི་རིན་ཐང་ཉིན་རེ་ལས་མ་འདས་པར་ཉམས་ཞན་དུ་འགྲོ་བཞིན་ཡོད། དེའི་རྒྱུ་མཚན་གཙོ་བོ་ནི། ནད་གཞི་བརྟག་ཐབས་ཀྱི་ལག་ལེན་རྣམས་ནི། ཉིན་བཞིན་སྤྱི་ཚོགས་ཧྲིལ་པོ་འཕེལ་རྒྱས་འགྲོ་བ་དང་བསྟུན་ནས་འཕེལ་རྒྱས་འགྲོ་དགོས་པའི་ནང་དོན་ཞིག་ཡིན། དེ་ནི་གཞུང་ལུགས་ཀྱིས་གྲུབ་ཟིན་པའི་ལྟ་བ་བཞིན་གཞན་གྱིས་བསྲེ་སླད་ཡོང་མི་ཆོག་པ་ཞིག་མིན་པར། དེ་ལས་ལྡོག་སྟེ། དུས་ཀྱི་འགྱུར་བ་དང་མིའི་བསམ་སྤྱོད་ཀྱི་འགྱུར་བ་ཇི་བཞིན་ངེས་པར་དུ་འགྱུར་བ་འགྲོ་དགོས་པའི་ནང་དོན་ཞིག་ཡིན། རྒྱུ་མཚན་ནི། ནད་གཞི་བརྟག་ཐབས་ཀྱི་ཡོ་བྱད་དང་ཤེས་བྱ་གསར་པ་མང་དག་ཅིག་གསོ་རིག་གཞུང་གི་དགོངས་པ་གསལ་བར་བྱེད་པའི་ཐབས་ལམ་ཡག་ཤོས་དེ་ཡིན་པས། དེས་གསོ་རིག་དགོངས་པ་གསལ་བྱེད་ཀྱི་རྒྱན་དུ་འགྲོ་བ་ལས། དགོངས་པར་སླད་ཞུགས་མི་སྲིད་པས་ཡིན། དེང་རབས་ཀྱི་ནད་གཞི་བརྟག་ཐབས་ཀྱི་ལག་རྩལ་ཕལ་ཆེ་བ། གསོ་རིག་ཁྱབ་ཁོངས་ཀྱི་ཤེས་བྱ་དང་ལག་རྩལ་མིན་པར། འབྲེལ་ཡོད་ཀྱི་ཚན་རྩལ་གྱི་འབྲས་བུ་གཞན་གཡར་ནས་བྱུང་བ་ཤ་སྟག་ཡིན། མིའི་རིགས་ཐུན་མོང་ཐོག་ཡར་རྒྱས་ཕྱིན་པའི་ཚན་རིག་གི་ལག་རྩལ་གསར་པ་དེ་དག་གིས། གསོ་རིག་བརྟག་ཐབས་རིག་པའི་འཕེལ་རྒྱས་ལ་ཞབས་འདེགས་ཆེ་ཤོས་ཞུས་ཡོད་ལ། དེས་གསོ་རིག་རང་གི་གཞི་ལམ་འབྲས་བུའི་གནས་ལ་ཤུགས་རྐྱེན་གང་ཡང་མི་ཐེབས་པར། དེ་ལས་ལྡོག་སྟེ། གསོ་རིག་གི་སྙིང་དོན་དག་དེང་སྐབས་ཀྱི་མིའི་བསམ་བློའི་མོས་པ་དང་མཐུན་པར་གསལ་སྟོན་ཐུབ་པས། དགེ་མཚན་ཤིན་ཏུ་ཆེ་བ་ཞིག་ཡིན། གནད་དེ་ཚང་མས་ཤེས་དགོས་པ་ཡིན། འཛམ་གླིང་ན་ཆེས་སྔོན་ཐོན་དུ་གྲགས་པའི་གསོ་རིག་ཚང་མ་ཐབས་ལམ་དེ་ལ་བརྟེན་ནས་ད་ལྟའི་འཕེལ་རྒྱས་ཀྱི་རྣམ་པ་དེ་བྱུང་བ་ཤ་སྟག་ཡིན། དེས་ན། དེང་སྐབས་རང་རེའི་གསོ་རིག་གི་བརྟག་ཐབས་རིག་པ་འདིའི་རིན་ཐང་ཉིན་རེ་ལས་མ་འདས་པར་ཉམས་ཞན་དུ་འགྲོ་བཞིན་པའི་རྒྱུ་མཚན་གཙོ་བོ་ནི། ང་ཚོས་ཚན་རྩལ་གྱི་ཕུལ་དུ་བྱུང་བའི་ཤེས་བྱ་རྣམས་ལ་སློབ་གཉེར་ཡག་པོ་མ་བྱུང་བ་དང་། བོད་ལུགས་གསོ་བ་རིག་པ་རང་གི་བརྟག་ཐབས་ཀྱི་ནང་དོན་རྣམས་ལ་སློབ་གཉེར་དང་། དེ་བས་ལག་ལེན་དངོས་ནང་གཞུང་བཞིན་འཁྱོལ་མ་ཐུབ་པ་གཉིས་ལ་བརྟེན་ནས། ད་ལྟའི་གནས་བབ་ཡ་ང་བ་དེར་ལྷུང་བ་ཞིག་ཡིན། དེས་ན། ཚང་མས་ནད་གཞི་བརྟག་ཐབས་ཐད་ལ་གསར་དུ་ཐོན་པའི་དེང་རབས་ཅན་ཚན་རྩལ་དག་ལ། རང་ཉིད་ནས་བྱང་གོམས་ཡོད་པའི་ཁར། རང་རེ་གསོ་བ་རིག་པའི་ཐུན་མིན་གྱི་བརྟག་ཐབས་རྣམས་ལ་མུ་མཐུད་སློབ་སྦྱོང་དང་ཞིབ་འཇུག་ཟུང་དུ་འབྲེལ་བའི་ལམ་བུར་ཕྱིན་ན། གཞན་གྱི་རྗེས་ལུས་མེད་ཁར། རང་ཉིད་ལ་ཐུན་མིན་ཁྱད་ཆོས་ལྡན་པའི་འཛམ་གླིང་ན་ངོམས་སུ་ཆོག་པའི་བརྟག་ཐབས་རིག་པའི་ལག་ལེན་ལྡན་པའི་ལམ་ཆེན་ཞིག་ཏུ་ངེས་པར་བསྐྱོད་ཐུབ་ངེས་ཡིན་ཞེས་ཞུ་བ་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་44པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་མྱུར་སྐྱོབ་སྨན་བཅོས་ཀྱི་ཐད་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་44པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་མྱུར་སྐྱོབ་སྨན་བཅོས་ཀྱི་ཐད་ནས་ཞུས་ན། མྱུར་སྐྱོབ་སྨན་བཅོས་ཀྱི་ནང་དོན་ནི། ནད་བཅོས་སྲོག་སྐྱོབ་ཀྱི་ནང་དོན་ཆེས་གལ་ཆེ་བ་ཞིག་ཡིན། བོད་ལུགས་གསོ་བ་རིག་པར་ནད་པ་སྲོག་ཉེན་ལ་ཐུག་སྐབས་ འཕྲལ་མར་སྨན་བཅོས་བྱེད་པའི་ཐབས་ལམ། ཟས་སྤྱོད་སྨན་དཔྱད་བཞི་ཀའི་སྟེང་ནས་རྒྱས་པར་ཁ་ཐོར་ཚུལ་དུ་གཞུང་གི་གོང་འོག་ཀུན་ནས་བསྟན་ཡོད། དེང་སྐབས་གློ་བུར་གྱི་ནད་རྐྱེན་ཧ་ཅང་མང་བའི་རྒྱུ་རྐྱེན་དང་། འཛམ་གླིང་སྤྱིའི་གསོ་རིག་གི་ཁྱབ་ཁོངས་ནས་ཞུས་ན། མྱུར་སྐྱོབ་སྨན་བཅོས་དེ་ཆེད་ཚན་སྒེར་པ་ཞིག་ཏུ་ཆགས་ཟིན་པའི་དོན་དངོས་དང་མཐུན་པར། རང་རེའི་གསོ་བ་རིག་པའི་མྱུར་སྐྱོབ་སྨན་བཅོས་ལའང་གཞུང་ལུགས་འཐུས་ཚང་ཞིག་དགོས་ངེས་སུ་སྣང་། དེ་ལ་གཞིགས་ནས་རང་ཉིད་ནས་རྒྱལ་ཁབ་གཅིག་གྱུར་གྱི་མྱུར་སྐྱོབ་སྨན་བཅོས་ཀྱི་སློབ་གཞི་དེ་ཆེད་དུ་བོད་སྐད་དུ་ཡིག་སྒྱུར་ཐེངས་གཅིག་ཀྱང་བྱས་མྱོང་། འཛམ་གླིང་སྤྱིའི་གསོ་རིག་ཁྱབ་ཁོངས་ཀྱི་མྱུར་སྐྱོབ་སྨན་བཅོས་ནི། ནད་པར་གློ་བུར་གྱི་ནད་གཞི་དྲག་པོ་བྱུང་རྗེས། ནད་གཞི་འབྱུང་སའི་ས་ཡུལ་དངོས་ནས་སྨན་ཁང་ལ་མ་སླེབས་བར། དེར་གཙོ་བོ་ནད་པར་ལྟ་སྐྱོང་ཇི་ལྟར་བྱེད་དགོས་པའི་ནང་དོན་དང་ཁྱབ་ཁོངས་གཅིག་ལ་གཏན་འབེབས་བྱས་ཡོད། ད་དུང་གསོ་རིག་གི་ཁྱབ་ཁོངས་སྤྱིའི་ནང་། མྱུར་སྐྱོབ་ཀྱི་སྨན་བཅོས་ཀྱི་ལག་ལེན་དང་ནང་དོན་རྣམས་གཅིག་གྱུར་ལས་མི་འདྲ་བ་མེད་པར་ལྟ་བུར་གཏན་འཁེལ་བྱས་ཟིན། མ་ཟད་མྱུར་སྐྱོབ་སྨན་བཅོས་ཀྱི་ལག་རྩལ་དེ་ནི་དགེ་རྒན་དང་། དམག་མི། གཞུང་ཞབས་པ་ལ་སོགས་པའི་ལས་རིགས་མི་འདྲ་བའི་མི་སྣ་ཚང་མས་སྦྱང་དགོས་པའི་ནང་དོན་ལ་གཏན་འབེབས་བྱས་ཡོད། མདོར་ན། བོད་ལུགས་གསོ་བ་རིག་པའི་གཞུང་ནས་བསྟན་པའི་མྱུར་སྐྱོབ་སྨན་བཅོས་ནང་དོན་རྣམས་ལ། དེང་སྐབས་གཅིག་གྱུར་ཡོངས་གྲགས་ཀྱི་ནང་དོན་མྱུར་སྐྱོབ་ཀྱི་ནང་དོན་རྣམས་ཀྱིས་ཟུར་ལེགས་པར་བརྒྱན་ནས། མྱུར་སྐྱོབ་སྨན་བཅོས་ཀྱི་ནང་དོན་ལ་སློབ་སྦྱོང་དང་ལག་ལེན་གནང་རྒྱུ་དེ་གལ་ཆེའོ་ཞེས་ཞུ་བ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་45པ། བོད་ལུགས་གསོ་བ་རིག་པའི་གཞུང་དང་འབྲེལ་བའི་ཐོག་ནས་གཏེར་སྨན་གྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་45པ། བོད་ལུགས་གསོ་བ་རིག་པའི་གཞུང་དང་འབྲེལ་བའི་ཐོག་ནས་གཏེར་སྨན་གྱི་སྐོར་ནས་ཞུས་ན། གཏེར་ཞེས་པ་ནི་བོད་ཀྱི་རིག་གཞུང་མཐའ་དག་ལས་ཆེས་ཐུན་མོང་མ་ཡིན་པའི་གཞུང་ལུགས་ཤིག་དང་། སློབ་གཉེར་གྱི་བརྒྱུད་རིམ་ནང་སློབ་ཁྲིད་ཀྱི་ཐབས་ཤེས་དབང་ལུང་ཁྲིད་གསུམ་ཚང་མའི་བརྒྱུད་རིམ་ལྡན་དགོས་པའི་ཁྱད་ཆོས་མངའ་བ་ཞིག་ཡིན། སྔ་ཕྱིར་བོད་ལ་གཏེར་སྟོན་མཚན་ལྡན་བརྒྱ་ཕྲག་བྱུང་བ་ཕལ་ཆེ་བའི་གསུང་གི་ནང་གསོ་རིག་སྐོར་གྱི་ཤེས་བྱ་མང་དག་ལྡན་ཡོད། གཏེར་གྱི་གསོ་དཔྱད་ལ་འབྱུང་ཁུངས་ཐུན་མོང་མ་ཡིན་པ། བརྒྱུད་སྤེལ་གྱི་ཐབས་ལམ་ཁྱད་པར་བ། མན་ངག་གི་གནད་མང་བ། བྱ་སླ་ཞིང་ཕན་ནུས་ཆེ་བ་ལ་སོགས་ཀྱི་ཁྱད་ཆོས་ལྡན་པ་ཞིག་ཡིན། མ་ཟད། གཏེར་སྨན་གསོ་རིག་གིས་བོད་ཀྱི་གསོ་བ་རིག་པའི་གནས་བབ་གལ་ཆེན་ཟིན་ཡོད་པ་ཞིག་ཡིན། སྐབས་སུ་བབ་པ། གཏེར་སྨན་གསོ་དཔྱད་ཀྱི་མཛད་པ་པོ་གཏེར་སྟོན་གྱི་ཁྱད་ཆོས་དང་། གཏེར་རིགས་ཀྱི་དབྱེ་བ་མི་འདྲ་བའི་ངོས་འཛིན། དེ་དག་སོ་སོའི་ཁྱད་ཆོས་སོགས་ཀྱི་ནང་དོན་ཅུང་ཞིབ་པ་རང་ཉིད་ཀྱི་ཞིབ་འཇུག་སློབ་མས་བྲིས་པའི་སློབ་ཐོན་དཔྱད་རྩོམ་ཁག་ནས་རྒྱུས་ལོན་གནང་བར་ཞུ། ད་དུང་གཏེར་གྱི་ངོ་བོ་དངོས་ནི་དོན་དམ་ཤེས་རབ་ཀྱི་སྟེང་ནས་ཤེས་དགོས་པ་མན་ངག་ཡིན་པས། དེ་ཕྱོགས་དང་འབྲེལ་བའི་ནང་དོན་ཁག་ལ་སློབ་གཉེར་མ་འཆུག་པ་ཅིས་ནས་མཁྱེན་ཞེས་ཞུ་བ་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་ གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ། ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་46པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་སྨན་སྒྲུབ་ཀྱི་ཐད་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ། ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་46པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་སྨན་སྒྲུབ་ཀྱི་ཐད་ནས་ཞུས་ན། སྨན་སྒྲུབ་ཅེས་པ་ནི་གཞན་གང་ཡང་མིན་པར། སྣོད་བཅུད་བརྟན་གཡོའི་ཐུན་མིན་གྱི་ནུས་པ་གལ་ཆེན་རྣམས་སྨན་ལ་ཚུལ་བཞིན་དུ་འཕོ་བར་བྱས་ནས། སྨན་གྱི་ནུས་པ་སྔར་བས་ལྷག་པོར་ཐོན་ནས། མིའི་ལུས་ལ་ཕན་ཞིང་ནད་ཀྱི་གཉེན་པོའི་ནུས་པ་རྩེར་སོན་ཞིག་ཡོང་ཆེད་དམ། སྨན་ནུས་དེ་ཕྱི་ནང་རྟེན་འབྱུང་གི་ཆོས་མཐུན་པའི་སྒོ་ནས། མིའི་ལུས་ལ་ཚུལ་བཞིན་དུ་འབྱུང་ཐུབ་པར་བྱེད་ཐབས་ལམ་ཐུན་མོང་མ་ཡིན་པ་ཞིག་ཡིན། དེང་སྐབས་སྨན་སྒྲུབ་ཀྱི་ཐབས་ལམ་འདི་རྒྱལ་ཁབ་མངོན་མིན་རིག་གནས་ཤུལ་བཞག་ནང་འཇོག་གནང་མཛད་ཡོད། དེ་ཡང་བོད་ལུགས་གསོ་བ་རིག་པའི་དགོངས་པར། གསོ་བྱའི་ལུས་ནི་ལུས་སེམས་གཉིས་རྟེན་ཅིང་འབྲེལ་འབྱུང་གི་ཆེས་ཐུན་མིན་གྱི་འབྲེལ་བ་ལྡན་པའི་མ་ལག་ཧྲིལ་པོ་ཅིག་ཡིན་པ་དང་། དེ་ལ་བརྟེན་པའི་སྨན་སྦྱོར་དེ་ལའང་དེ་དང་མཚུངས་པའི་ཁྱད་ཆོས་ལྡན་དགོས་པའི་དགོངས་པ་རྩལ་འདོན་གནང་གི་ཡོད་པའི་རྒྱུ་མཚན་གྱིས། གཉེན་པོའི་སྨན་སྦྱོར་རྣམས་ཀྱིས་ལུས་སེམས་ཞི་མཐུན་རྟེན་འབྱུང་གི་གནད་གསང་ཡོངས་སུ་ཚང་བས། ལུས་ལ་ཕན་ནུས་ཀྱང་དེ་མཚུངས་སུ་ཐོན་ཐུབ་པའི་ནུས་པ་ལྡན་པའམ། འཇོག་པའི་ཆེད་དུ་སྨན་སྒྲུབ་ཀྱི་ཐབས་ཤེས་དེ་བེད་སྤྱོད་མཛད་པ་ཞིག་རེད། ཞར་བྱུང་སྨན་སྒྲུབ་ཀྱི་ལག་ལེན་ཁག་ཐུན་མོང་མ་ཡིན་པའི་ཁར། ལག་ལེན་རེ་རེའི་དགོས་པ་དང་ཕན་ཡོན་ནི་ཆེས་ཤིན་ཏུ་ནས་གཏིང་ཟབ་པ་ཞིག་ཡིན་པས། ཚང་མས་ཡང་དག་ཚུལ་མཐུན་གཏིང་ཟབ་ཏུ་ཤེས་དགོས་པ་ཞིག་ཡིན། དེ་འདྲ་བའི་བོད་ལུགས་གསོ་བ་རིག་པའི་ནང་དོན་ཐུན་མོང་མ་ཡིན་པ་རྣམས་ནི། མ་འོངས་པར་གསོ་རིག་སྤྱིའི་ཁྱབ་ཁོངས་ན་ཞིབ་འཇུག་གི་རིན་ཐང་ཆེས་ཆེར་ལྡན་པའི་ནང་དོན་ཞིག་ཀྱང་ཡིན་སྙམ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་47པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་བཞེད་པ་མི་མཐུན་པའི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་47པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་བཞེད་པ་མི་མཐུན་པའི་སྐོར་ནས་ཞུས་ན། དེ་ཡང་རང་ཅག་བོད་ལུགས་གསོ་བ་རིག་པའི་ཁྱབ་ཁོངས་ན། སྔར་གྱི་བཞེད་པ་དང་དེང་གི་འདོད་ཚུལ་མི་འདྲ་ཧ་ཅང་མང་པོ་ཡོད། དེའི་སྐོར་ལ་སྔར་གྱི་བཞེད་པ་དང་དེང་གི་འདོད་ཚུལ་ཞེས་ནང་གསེས་ཁག་གཉིས་སུ་ཕྱེ་ནས་ཞུས་ན། ཅུང་འོས་འཚམ་ཞིག་ཡོང་ཐུབ་པར་སྙམ། སྔར་གྱི་གསོ་རིག་མཁས་པ་རྣམས་ཀྱི་ཁྲོད་དུ་བཞེད་པ་མི་མཐུན་པ་དང་ལུགས་མི་འདྲ་མང་པོ་ཡོད། མ་ཟད་སྔོན་བྱུང་གི་མཁས་པས་བཞེད་ཚུལ་དང་ལྟ་བ་མི་འདྲ་བ་ཡོད་པར་བསྟན་པ་རྣམས་ལ་ནི། རང་རང་གི་ཐུན་མིན་གྱི་དགོངས་པ་རེ་ཡོད་པ་ཕལ་ཆེར་ཡིན། ལོག་པར་རྟོག་པའི་ཁུངས་མེད་ཀྱི་སྐད་ཆ་རེ་ཟུང་ལྡན་པ་རྣམས་ལ་ནི། སྔོན་ནས་མཁས་པ་ཚད་ཐུབ་རྣམས་ཀྱིས་ལུང་རིགས་ཚད་མ་གསུམ་གྱིས་ཚར་བཅད་མཛད་ནས་མི་མངོན་པར་བྱས་ཟིན་པ་སྔོན་བྱུང་ལོ་རྒྱུས་རྣམས་ལ་གཟིགས་ན་ཤེས་རྟོགས་ཐུབ་པ་ཞིག་ཡིན་པས། སྔོན་རབས་ཀྱི་བཞེད་དགོངས་དང་རྩོད་གཞི་དག་ལ་ནི། རང་རང་གི་གནས་སྐབས་ན་དགོངས་གཞི་རེ་དང་ཕན་པ་རེ་ཡོད་ངེས་ཤ་སྟག་ཡིན་པས། དུས་དང་སྐབས་མ་འཁྲུལ་བའི་ཐོག་ནས། མཐོང་རྒྱ་ཡངས་པོས་གཟིགས་རྟོག་ལེགས་པར་གནང་དགོས་ཞེས་ཞུ་བ་དང་། དེང་དུས་གསར་དུ་དར་བའི་འདོད་ཚུལ་འདྲ་མིན་དེ་དག་ལ་ནི། སུ་ངོ་འབག་ཐུག་ན་དེའི་བཤད་ཡམས་ཁོ་ནར་ལུས་པ་ཙམ་དུ་ཟད། མཇུག་འབྲས་གང་ཡིན་ཆ་མ་འཚལ་བའི་འདོད་ཚུལ་འདྲ་མིན་དེ་དག་ལ། བསམ་ཡོད་རེ་འགས་ཚིག་ངན་རེ་ཟུང་འདོན་པ་ཙམ་ལས། དོན་གྱི་སྟེང་ནས་དཔྱད་གསུམ་དག་པའི་ལུང་རིགས་ཀྱི་འཕེན་པ་གཏོང་མཁན་ཧ་ལམ་མེད་པར་ལྟ་བུ་ཡིན་པས། བདེན་རྫུན་སུས་ཀྱང་དབྱེ་འབྱེད་དཀའ་བས། དེ་དག་ལ་ཁུངས་ལུང་དང་ཡིད་རྟོན་རུང་བ་འདུག་ཅེས་བརྗོད་པའི་སྤོབས་པ་སུ་ལ་ཡོད། འོན་ཏེ། དེང་དུས་བོད་རིག་པའི་གཞུང་ལུགས་ཀྱི་ཐིག་ཚད་ལྟ་བུའི་མཁས་པ་ཡང་མང་དག་ཅིག་ཀྱང་བཞུགས་བཞིན་ཡོད་པས། དེ་དག་ལ་ངེས་པར་དུ་རྒྱུས་ལོན་འཚལ་ཐུབ་བམ། རང་རེའི་གཞུང་ནས་གསུངས་པའི་སློབ་དཔོན་དང་སློབ་མའི་རྣམ་གཞག་གཞི་བཞག་གི་སྟེང་ནས་སློབ་གཉེར་བསྟེན་དགོས་ཞེས་ཞུ་རྒྱུ་དང་། མདོ་དོན་བསྟན་པའི་གསལ་བྱེད་ནུས་པའི་རྩོད་པ་མཚན་ལྡན་རྣམས་ཕུད། སྔ་ཕྱིར་བྱུང་བའི་རྩོད་གཞི་མ་དག་པ་རྣམས་ནི། དོན་གྱི་གནད་གསང་མ་ཤེས་པ་འདི་གཅིག་པུ་ལ་བརྟེན་ནས་བྱུང་བ་ཤ་སྟག་ཡིན་པས། རྩོད་གཞི་སློང་མཁན་ལ་ཁ་གཏད་དུ་ལངས་པ་ལས། རང་ཉིད་ཤེས་བྱའི་གནས་ཀུན་གྱིས་ཕྱུག་པ་ཞིག་ཏུ་བསླབ་ན། རྩོད་པ་རྙོག་རྙོག་ཀུན་རང་གི་ཁོག་ནས་རང་ཞིར་འགྲོ་ངེས་པས། ཐབས་དེ་ཚང་མས་སྙིང་གི་དབུས་སུ་བསྟིམ་ན་སྙམ་པ་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་48པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་ཡིད་གཅུགས་བུ་གའི་ངོས་འཛིན་གྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ་ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་48པ། གསོ་རིག་རྒྱུད་བཞིའི་ནང་དོན་དང་འབྲེལ་བའི་ཡིད་གཅུགས་བུ་གའི་ངོས་འཛིན་གྱི་སྐོར་ནས་ཞུས་ན། དེ་ཡང་རྒྱུད་ལས། ཡིད་གཅུགས་བུ་གའི་གནས་ས་ནི་སྙིང་ལ་ཡིན་པ་དང་། དེ་ནི་ལུས་ཀྱི་དྲང་དོན་གྱི་གནས་ལུགས་ཁོངས་གཏོགས་མིན་པར། ངེས་དོན་གྱི་གནས་ལུགས་ཡིན་པར་གསུངས། ཡིད་གཅུགས་བུ་ག་དེའི་བྱེད་ལས་ལ་བརྟེན་ནས། རྒྱུན་མི་ཆད་པར་སྙིང་གི་བུ་ག་འབྱེད་འཛུམ་བྱེད་ལས་མངོན་དུ་འགྱུར་བ་དང་། ཡིད་གཅུགས་བུ་ག་ནད་ཀྱིས་བཀག་ན། འཇིགས་ལྟས་ཀྱི་རྨི་ལམ་སྣ་ཚོགས་འབྱུང་བ་ལ་སོགས་པའི་བྱེད་ལས་ལྡན་པའི་ལུས་རྩ་ཞིག་ཡིན། ཡིད་གཅུགས་བུ་ག་དེའི་ཁ་གཏད་ཕྱོགས་ཀྱི་དབང་གིས། རྩ་བརྟག་སྐབས་ཕོ་མོའི་ལག་གཡས་གཡོན་གྱི་ཁྱད་ཆོས་རྣམས་འབྱུང་བར་ཡང་གསུངས། སྐབས་སུ་བབ་པའི་ཡིད་གཅུགས་བུ་ག་ནི། གཞུང་འགྲེལ་རྙིང་པ་རྣམས་ཀྱི་དགོངས་དོན་ལ་གཞིགས་ན། ལུས་རྩ་ལ་ཡོད་པའི་རྩ་རིགས་ཀུན་ཉོན་མོངས་པའི་རྩ་ཞེས་རྒྱུན་ལྡན་སྨན་པས་མཐོང་ཐུབ་པ་རྣམས་དང་། ཡེ་ཤེས་ཀྱི་རྩ་ཞེས་མིག་གིས་ཐད་ཀར་མཐོང་མི་ཐུབ་ཀྱང་ལུས་ལ་བྱེད་ནུས་དམིགས་བསལ་ཅན་ལྡན་པའི་རྩ་རིགས་གཉིས་སུ་བསྟན་པ་ལས། རྗེས་མ་དེ་ཡིན་པའི་དགོངས་གཞི་ལྟར་དུ་ཤེས་རྟོགས་གནང་རྒྱུ་ཡིན། དེ་འདྲ་བའི་སྐབས་བོད་ལུགས་གསོ་བ་རིག་པའི་གཞུང་གི་གོང་འོག་ཀུན་ལ་མང་དུ་ཡོད་པས། དེ་དག་ལ་བོད་རིག་པའི་གཞུང་གི་དགོངས་པ་དངོས་དང་མཐུན་པའི་ཐོག་ནས་སློབ་སྦྱོང་དང་ཞིབ་འཇུག་གནང་རྒྱུ་གནད་ཆེ། དེ་ལྟར་མིན་པར་འུད་བསྟོད་ཀྱི་བཤད་པ་དང་མ་རྟོགས་པའི་ལོག་བཤད་གཉིས་ཀས་དངོས་དོན་ལ་སྐྱོན་ཆེན་པོ་ཐེབས་སྲིད་པས་ཐུགས་ལ་འདོགས་པར་ཞུ། ཞེས་གསལ་འདེབས་འབུལ་བ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པས་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཐུབ་བསྟན་བཟང་པོ་མཆོག་གིས་མཛད་པའི་གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ། ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་49པ། བོད་ལུགས་གསོ་བ་རིག་པའི་ནང་དོན་དང་འབྲེལ་བའི་ཕྱི་ནང་སྣོད་བཅུད་བདག་ཉིད་གཅིག་པའི་ནང་དོན་གྱི་སྐོར་ནས་སྙན་སྒྲོན་ཞུ་བ་ཡིན། གསོ་རིག་དཔལ་ལྡན་རྒྱུད་བཞིའི་དཀའ་གནད་གསལ་སྟོན། སློབ་གཉེར་བ་ལས་དང་པོ་རྣམས་ལ། ལྷད་མེད་ཤེས་རབ་སྩོལ་བའི་ལྡེ་མིག་ལས། དོན་ཚན་49པ། བོད་ལུགས་གསོ་བ་རིག་པའི་གཞུང་དང་འབྲེལ་བའི་ཕྱི་ནང་སྣོད་བཅུད་བདག་ཉིད་གཅིག་པའི་ནང་དོན་གྱི་སྐོར་ནས་ཞུས་ན། ཕྱི་ནང་སྣོད་བཅུད་བདག་ཉིད་གཅིག་པ་ཞེས་མིའི་ལུས་དང་ཕྱི་འཇིག་རྟེན་ཁམས་གཉིས་ཕྲ་རགས་ཀྱི་ཁྱད་པར་ཙམ་ལས། གཉིས་ཀ་འབྱུང་བས་གྲུབ་པ་ཡིན་ཞེས་པའི་དགོངས་པ་དེ་ནི། བོད་ལུགས་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞིའི་དགོངས་པའི་ཁྱད་ཆོས་ཐུན་མོང་མ་ཡིན་པ་ཞིག་ཡིན། ཕྱི་རོལ་འབྱུང་བས་གྲུབ་པའི་སྨན་བསྟེན་ན་ལུས་ལ་ཕན་པ་དང་། ཕྱི་རོལ་དུས་ཀྱི་འགྱུར་བ་དང་བསྟུན་ནས་ནད་གཞི་སོགས་དང་གཞི་གསུམ་བྱུང་བ། ཉེས་གསུམ་ལ་གཉེན་པོ་བསྟེན་དུས། ད་དུང་ནང་ལུས་ཀྱི་གནས་གསང་རྟོགས་ཐུབ་ན། ཕྱི་འཇིག་རྟེན་གྱི་སྣང་ཚུལ་མཐའ་དག་གཏན་ལ་འབེབས་ཐུབ་པས། གནད་ཐམས་ཅད་བོད་རིག་པས་ཕྱི་ནང་སྣོད་བཅུད་བདག་ཉིད་གཅིག་པ་ཡིན་པའི་རྒྱུ་མཚན་གྱི་སྟེང་ནས་བྱུང་བ་ཁོ་ནར་བསྟན་གནང་ཡོད། དེས་ན། དེའི་སྐོར་གྱི་ཕྱི་ནང་གསང་གསུམ་གྱི་དོན་རྣམས་ཤེས་དགོས་རྒྱུ་གནད་ཆེ། ད་དུང་ཞུ་བྱར། དོན་དེའི་སྐོར་གྱི་གནད་གསལ་བའི་གཞུང་གི་ཁུངས་དངོས་ལྟ་བུ་དང་། ནང་དོན་རྒྱས་ཤོས་ནི། དཔལ་དུས་ཀྱི་འཁོར་ལོ་ཉིད་ཡིན་པས། དེ་ཕྱོགས་ལ་ཐོས་བསམ་མ་འཁྲུལ་བ་ཞིག་གནད་ཆེ་ཞེས་ཞུ་བ་ཡིན་ལགས།